པ་རང་བཙན་རྗེས་དྲན་གྱི་རྟ་རྒྱུག་ཞེས་ད་ལན་ལ་དྭགས་བསོད་ནམས་གླིང་གཞིས་ཁོངས་ཀྱི་བོད་པའི་གཞོན་སྐྱེས་བཞི་ནས་ལ་དྭགས་བྱང་ཐང་སུམ་མདོ་ཁུལ་གྱི་རྒྱ་གར་གཉིས་མཚོ་འགྲམ་དུ་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་ལ་རྟ་རྒྱུག་ཞིག་གོ་སྒྲིག་ཞུས་འདུག། ཁ་སང་གི་ལས་གཞི་འདིའི་ནང་ལོགས་ལ་ང་ཚོ་ག་འདྲས་འགྲོ་ཆགས་ལབ་ན། ང་རང་ཚོ་རོགས་པ་བཞི་ནང་ཁུལ་ལ་ད་ཅིག་པེ་ཤག་འགྲོ་ཡ་མ་ཉུང་ཉུང་ཞིག་བསྡུས། ཨ་ནི་འདི་ལ་རྟ་རྒྱུག་བཏང་མཁན་གྱི་ད་ཨང་རིམ་སོན་པ་འདི་གས་ལ་ཅིག་རྔན་པ་སྤྲད་ཡ་དང་དེ་འདྲས་ཅིག་ཡོད་ར། འདི་ཆ་ཚང་ང་རང་ཚོ་བཞི་གིས་བྱས་པ་རེད། ཨ་ནི་མ་འོངས་པ་ལ་ང་ཚོ་ག་བྱས་ལབ་ན། ཏ་རིག་5་གི་ཉིན་མོ་འདི་ལ་ང་ཚོ་གི་བོད་ཕྱི་ནང་གཉིས་ལ་དཔའ་བོ་གཏུམ་ནག་འདི་གིས་ད་རང་ལུས་མཆོད་མེ་ལ་ཕུལ་ཡོད་ར་བ་ལ། འོ་འདི་གི་ཆེད་དུ་ང་ཚོ་དཔའ་བོ་དྲན་རྟེན། དཔའ་བོ་བློ་དགའ་རང་བཙན་དྲན་རྟེན་རྟ་རྒྱུག་ཅིག་ང་ཚོ་ལོ་རྟག་པར་བྱེད་ཡག་གི་འཆར་གཞི་རེད། ང་ཚོ་གི་ངོས་ནས་ད་ང་ཚོ་བྱང་ཐང་གི་འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་ང་རང་ཚོ་ལ་ད་བོད་ཀྱི་སྲོལ་རྒྱུན་ཉར་བྱས་དང་། ཨ་ནི་འདི་དང་མཉམ་དུ་ལ་ང་ཚོ་སྲོལ་རྒྱུན་གྱི་རྟ་རྒྱུག་འདི་དང་། ཨ་ནི་དཔའ་བོ་བློ་དགའ་ཁོ་རང་གི་ད་སྙིང་སྟོབས་དང་ཁོ་རང་གི་སེམས་ཤུགས་བྱས་ར་བ་འདི་མཉམ་དུ་ལ་ང་ཚོ་གི་ད་ཡ་མ་ཏོ་འབྲེལ་བ་འདྲ་ཞིག་བཟོས་བྱས་ནས། ཨ་ནི་ང་ཚོ་གི་རྟ་རྒྱུག་གི་ལས་རིམ་འདྲ་ཅིག། ཨ་ནི་སྤྱིར་བཏང་བྱས་ན་སྔོན་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ཕུཊ་བོལ་ཀབ་ལབ་ཡ་འགྲོ་དང་། ཨ་ནི་ད་ཅིག་དཔའ་བོ་གཅིག་གི་རྗེས་དྲན་ཡིན། གཉིས་ཀྱི་རྗེས་དྲན་ཡིན་ལབ་ནས་ང་ཚོ་ད་ཀབ་མང་པོ་ཚུགས་འོང་གི་ར་ལ། ང་ཚོ་གི་ད་ལས་གཞི་འདི་ག་རེ་ལབ་ན། བོད་ཀྱི་སྲོལ་རྒྱུན་རྟ་རྒྱུག་འདི་མ་ཉམས་གོང་འཕེལ་ཡོང་ཡ་ཅིག་དང་། ཨ་ནི་དེ་དང་མཉམ་དུ་ང་ཚོ་དཔའ་བོ་བློ་དགའ་རང་བཙན། ཨ་ནི་ཁོང་རང་གི་རྗེས་དྲན་ཆེད་དུ་ལོ་རྟག་པར་རེ་ད་བོད་རང་བཙན་མ་ཐོབ་བར་དུ་ལ་ང་ཚོ་འདི་འདྲས་ཅིག་ལས་འགུལ་བྱེད་ཐུབ་པའི་གི་ང་ཚོ་ད་བཞི། ང་ཚོ་རོགས་པ་བཞི་མཉམ་དུ་ལ་དེ་འདྲའི་འཆར་གཞི་ཞིག་རེད། ད་ལན་ཁོང་རྣམས་ཀྱིས་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་དམིགས་བསལ་དུ་བོད་ཀྱི་འཐབ་རྩོད་ནང་ལ་ལས་འགུལ་མང་ཆེ་བ་ཞིག་སྤེལ་མཁན་ཚོགས་པ་ཆགས་ཀྱི་ཡོད་དུས། དེ་ཚོགས་པ་ལ་འགན་ཡོད་རེད་ཟེར་ཡ་གི་བསམ་བློ་འཁྱེར་མཁན་མང་པོ་ཞིག་ཡོད་པ་དང་། དེ་ལ་བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད་ཟེར་ནས་སྟོན་ཡ་དེ་རེད། ཡང་ལ་དྭགས་བྱང་ཐང་བརྩིས་པ་ཡིན་ན་བོད་དང་ས་མཚམས་ཉེ་བོ་ཆགས་ཀྱི་ཡོད་དུས་ལས་འགུལ་དེ་དམིགས་བསལ་ཆགས་ཀྱི་ཡོད་པ་གསུངས་བྱུང་།